ཨོ་བཀྲ་ཤིས་བདེ་ལེགས། ཨ་ཡ་ད་དེ་རིང་ཡང་སློབ་གསོ་གི་སྐོར་ཚིག་ཁ་ཤས་ཅིག་བཤད་སྙིང་བྲོ་བྱུང་། ག་རེ་ཟེར་ན་ཁ་སང་ང་ཚོ་ཕྲུ་གུ་སློབ་གྲྭ་ལ་གཏོང་དང་མི་གཏོང་ཟེར་ཅིག་སྐད་ཆ་བཤད་ཚར་དུས། ཨ་ནི་དེའི་ནང་ལ་ཡང་མི་མང་པོ་ཅིག་གིས་དྲ་ཐོག་ལ་པཎ་ཆེན་སྐུ་ཕྲེང་10པ་གིས་ང་ཚོ་སློབ་གསོ་ལ་དོ་སྣང་བྱེད་པའི་སྐོར་ལ་མང་པོ་ཅིག་བྲིས་ཡག་བཤད་མ་བཤད་བསྡད་ཀྱི་འདུག་ཨ་ནི་ང་དེ་ཡང་བསམ་བློ་ཅིག་འཁོར། དེ་ལ་ཡང་རྗེས་དྲན་ཅིག་བྱས། དེ་ལ་ཡང་ཕྱིར་དྲན་ཅིག་བྱེད་རྒྱུ་གི་བསམ་བློ་ཅིག་འཁོར་བྱུང་། ངས་ནི་བཤད་ན་དེང་སང་བླ་མ་སྤྲུལ་སྐུ་ཡོན་ཏན་ཡོད་མཁན། ལྟ་རྒྱ་ཡོད་མཁན། མཐོང་རྒྱ་ཡོད་མཁན། མི་རིགས་ལ་ཤ་ཞེན་ཡོད་མཁན། རིག་གནས་ལ་ཤ་ཞེན་ཡོད་མཁན་དེ་ཚོ་ཡིན་ན། ཨ་ནི་དུས་རབས་དང་བསྟུན་ནས། མིག་སྔར་གྱི་གནས་ཚུལ་དང་བསྟུན་ནས། སློབ་གསོ་དེ་གལ་ཆེན་པོ་ཅིག་བྱེད། ཨ་ནི་ཕྲུ་གུ་དེ་ཚོ་གསོ་སྐྱོང་ཡག་པོ་བྱེད། རིག་གནས་ཡག་པོ་ལ་སློབ་གྲྭ་གཏོང་ཡ་དེ་དཔེ་གལ་ཆེན་པོ་བྱེད་ལ་མ་གཏོགས། ཆོས་དང་སློབ་གསོ་བྱེད་ན། ཨ་ནི་སློབ་གསོ་དེ་གལ་ཆེ་ཡ་བྱེད། ཆོས་ལུགས་གྲུབ་མཐའ་ལ་ཕྱོགས་རིས་མེད་མཁན། གྲུབ་མཐའ་ག་རེ་ཡིན་ན་ཁོ་རང་ཚོ་ཨ་ནི་འདྲ་མཉམ་ཞིག་དགོས་དགོས་ཡ་དེའི་བསམ་བློ་དེ་དཔེ་ཤུགས་ཆེན་པོ་ཅིག་བྱེད་ཡོང་གི་འདུག་བ། དེ་འདྲ་ཅིག་ཡོང་དུས་ངས་ཡང་དེ་རིང་དཔེ་མཚོན་ཙམ་གྱི། ད་དེ་འདྲ་ཙམ་གྱི་བླ་མ་སྤྲུལ་སྐུ་མང་པོ་ཡག་པོ་མང་པོ་དེ་ཡོད་རེད། ད་ཚང་མ་ལབ་ཐུབ་ཀྱི་མ་རེད་པ། དཔེ་མཚོན་ཙམ་གཅིག་གཉིས་ཅིག་ལབ། སྡུག་ཅག་ལ་ཡང་ཕྱོགས་རིས་བྱེད། སྡུག་རུ་སྙིང་ཚད་བྱེད། ཐ་ལི་བན་གྱི་ལས་ཀ་བྱེད་མཁན་ལ་གང་ལ་གང་འཚམ་ཅིག་ཡོད་རེད། དེའི་ནང་ལ་ཨ་ནི་དཔེ་མཚོན་ཙམ་གཅིག་གཉིས་ཅིག་ཟེར་སྙིང་བྲོ་གི་འདུག་ངས་སྐད་ཆ་བཤད་དགོས་པ་དེ་ཁྱེད་རང་ཚོ་བཤད་གི་ཡིན། ངའི་སྐད་ཆ་ལ་རྒྱུ་མཚན་ཡོད་ན་ཅིག་བསམ་བློ་ཅིག་ཐོངས། རྒྱུ་མཚན་མེད་གི་ན་དགག་པ་རྒྱག་ཐུབ་ཅིག་སྨད་པ་གཏོང་དང་འགྲིག་བསྡད་གི་རེད། ང་ལ་དེ་ལ་ཁྱད་པར་ཡོད་མ་རེད། ཨ་ནི་ཁ་སང་མི་མང་པོ་ཅིག་གིས་དྲ་ཐོག་ལ་པཎ་ཆེན་རིན་པོ་ཆེ་གི་སློབ་གསོ་སྐོར་བཤད་ཡ་དེ་ང་དངོས་གནས་དྲན་བྱུང་། པཎ་ཆེན་རིན་པོ་ཆེ་ཨ་ནི་རིག་གནས་གསར་བརྗེ་གི་མཇུག་རྫོགས་ལ་ཁོ་རང་གི་གོ་གནས་ཡར་བསྐྱར་གསོ་བྱེད་ཡོང་དུས། རྒྱ་མི་མང་འཐུས་མི་ཚོགས་ཆེན་གྱི་ཨུ་ཡོན་ཀྲང་གཞོན་པ་རེད། རྒྱ་གར་གྱི་འགོ་ཁྲིད་ཆགས་ཚར་བ་རེད། འོ་གོ་གནས་མཐོན་པོ་རེད། དབང་ཆ་ཆེན་པོ་ཡོད་རེད་དེ། ཁོང་གི་དགོན་པ་དང་པོ་དེ་ལ་དགོན་པ་ལས་མི་འདུག་གྲྭ་པ་སྤུངས་མི་འདུག་མཆོད་རྟེན་ལས་མི་འདུག་སྐུ་འདྲ་བཟོས་མི་འདུག་གཙོ་བོ་དེ་མདོ་དབུས་ཁམས་གསུམ་ལ་ཕེབས་ནས་ཨ་ནི་སློབ་གྲྭ་དེ་ཚོ་ལ་རོགས་པ་བྱེད། སློབ་གྲྭ་བཙུགས་རྒྱུ་ཨ་ནི་སྐུལ་སློང་བྱེད། སློབ་གྲྭ་མང་པོ་ཅིག་གི་ནང་ཁང་རིན་ཁོ་འགྲོ་སོང་གཏོང་རོགས་བྱེད། ལྷག་པར་ཅིག་ཏུ་小学དང་中学རེད་བ། ཨ་ནི་སློབ་གྲྭ་མང་པོ་ཅིག་ལ་སྒོ་བྱང་བྲིས་རོགས་བྱེད། མདོ་དབུས་ཁམས་གསུམ་ལ་ག་པར་ཕེབས་ན། ཕྲུ་གུ་སློབ་གྲྭ་གཏོང་ཡ་དེ་དཔེ་དོ་སྣང་བྱས་སོང་བ། དཔེར་ན་86ལོ་ལ་ང་ཚོ་ཁམས་ཀྱི་ཕྱོགས་ལ་ཕེབས་ཡོང་དུས་ཆབ་མདོ་སླེབས་ཚར་དུས་ཆབ་མདོ་དགོན་པ་ནང་ལ་དཔེ་ལ་གལ་ཆེ་པོ་ག་གེ་བཤད་མི་འདུག་ཨ་ནི་གཙོ་ཆེ་ཡ་འདྲ་པོ་དེ་ཆབ་མདོ་གི་སློབ་གྲྭ་ནང་གསུང་བཤད་གནང་། ཨ་ནི་ཕྲུ་གུ་དེ་ཚོ་ལ་ཨ་ནི་སློབ་གསོ་གནང་ལ་དཔེ་གལ་ཆེན་པོ་བཤད་སོང་བ། པཎ་ཆེན་རིན་པོ་ཆེ་གི་ཕེབས་ཚར་དུས་དཔོན་པོ་ལ་མཇལ་འཕྲད་གཏོང་བྱས། དགོན་པ་ལ་མཇལ་འཕྲད་བྱས། བླ་མ་ལ་དེ་བྱས་མི་འདུག་ཁོང་གཙོ་བོ་འདྲ་པོ་དེ་སློབ་གྲྭ་ནང་ཕེབས་ལ་ཨ་ནི་ཆབ་མདོ་གི་中学ནང་ལ་གསུང་བཤད་གནང་དགོས་པ་དེ་སྐད་གྲགས་བྱུང་སོང་བ། འོ་དེ་འདྲ་པ་རེད། དེ་ག་ནང་བཞིན་གྱི་ཨ་ནི་ཁོང་གི་ད་ཅི་ཅི་སྒོ་འབྱེད་བྱས། ཆོས་ལུགས་ཐམས་ཅད་བསྐྱར་གསོ་བཟོ་ཡོང་དུས། ཨ་ནི་དགའ་ལྡན་ཕོ་བྲང་གི་སྐབས་ལ་ཞྭ་དམར་སྐུ་ཕྲེང་10པ་དེ་བསད། དེ་གི་དགོན་པ་ཡངས་པ་ཅན་དུ་ཚུར་ལོངས། དགེ་ལུགས་པ་ལ་བསྒྱུར་ལ་ལོ་200ཙམ་གྱི་དགེ་ལུགས་པ་དབང་སྒྱུར་བྱས་བསྡད་ཡོད་རེད། རིག་གནས་གསར་བརྗེ་མཇུག་སྒྲིལ། དགོན་པ་བསྐྱར་གསོ་བཟོ་ཡོང་དུས་པཎ་ཆེན་རིན་པོ་ཆེ་བཀའ་གནང་ལ། འོ་ན་སྔ་མོ་ལོ་རྒྱུས་ཅིག་ན་དེར་ཕར་སྤྲད་ཟེར་ནས་ཡངས་པ་ཅན་དེ་ཚོ་བཀའ་བརྒྱུད་པ་ལ་སྤྲད་པ་ཡོད་རེད། དེ་འདྲ་གི་བཟོ་ཐུབ་མཁན་གྱི་དངོས་གནས་ཀྱི་དེ་ད་ཡོན་ཏན་ཡོད་མཁན། ལྟ་རྒྱ་མཐོང་རྒྱ་ཡོད་མཁན་གྱི་བླ་མ་སྤྲུལ་སྐུ་དེ་ཚོ་གི་མཛད་རྗེས་དེ་འདྲ་པོ་རེད། དེ་ག་ནང་བཞིན་གྱི་དཔེར་ན་ནམ་མཁའ་ནོར་བུ་ཕྱི་རྒྱལ་ལ་བཞུགས་བསྡད་ཡོད་པ་རེད་དེ། ཨ་ནི་ཁོ་རང་གི་ཐབས་ཤེས་ཅིག་ལ་སྒོར་མོ་འབུལ་ས་ཚུར་ཡོང་ལ་དགོན་པ་རྒྱག་གི་མི་འདུག་སྐུ་འདྲ་བྱས་མ་སོང་། བོད་ལ་ག་ས་ག་ལ་སློབ་གྲྭ་མང་པོ་བཙུགས། ལྷག་པར་དུ་ཨ་མདོ་ལ། ཨ་ནི་ཁོང་ཁོ་རང་གི་ཕ་ཡུལ་ལ་སྡེ་དགེ་དུ་ལ་སློབ་གྲྭ་བཙུགས་ཀྱི་བྱས་ཏེ་ཡང་དེ་འགོ་ཁྲིད་ཁ་ཤས་ཀྱིས་བཙུགས་མི་བཅུག་པ་བཀག་སྟེ་བྱས། ཨ་ནི་འཇང་མདའ་རྫོང་ལ་སློབ་གྲྭ་སྨན་ཁང་དེ་འདྲ་ལ་རོགས་པ་མང་པོ་གནང་སོང་བ། དེ་ག་ནང་བཞིན་གྱི་ཨ་དཀོན་རིན་པོ་ཆེ་གིས་ཨ་ནི་མདོ་དབུས་ཁམས་གསུམ་གྱི་ག་ས་ག་ལ་ལ་འགྲོ་སོང་གཏོང་ལ་སློབ་གྲྭ་སྤུ་གུ་སྟོང་ཕྲག་ཁ་ཤས་ཡོད་ས་ཡོད་པ། འོ་དེ་ཚོ་ལ་འགྲོ་སོང་གཏོང་ནས་ཨ་ནི་ད་ཡོན་ཏན་གྱི་ལ་བཅུག་གི་ཡོད་རེད། སྤུ་གུ་དེ་ཚོ་ལ་ཡོན་ཏན་ལ་བླ་མ་ཚོ་དྲན་གྱི་ཡོད་མ་རེད། གྲྭ་པ་ཚོ་བྱེད་ཀྱི་ཡོད་མ་རེད། འོ་དེ་ཚོ་ག་རེ་ཟེར་ན་སྤྱི་ཚོགས་སྟེང་ལ་ད་ཁོ་རང་ཚོ་གི་རྐང་པ་བཙུགས་ལ་ཡར་ལངས་ཐུབ་པ་ཅིག་བཟོ་ཡི་གི་ཆེད་དུ་རེད་མ་གཏོགས་རྒྱ་མི་བོད་མི་རེད་འགྲོ་ལ་ཟེར་དེ་ཚོ་གི་བཀག་བསྡད་ཀྱི་མི་འདུག་བ། འོ་བྱས་ཙང་ནི་ད་མི་དེ་ཚོས་ད་ལྟ་གྲོང་གསེབ་པ་དེ་ཚོ་གི་ཟེར་དུས་བླ་ལོག་གྲྭ་ལོག་དེ་ཚོ་གི་ད་དུ་རྒྱ་མི་བོད་མི་ཟེར་ཡ་དེ་ཁོ་རང་ཚང་གི་ཁ་ལ་མི་ཉན་མི་ཆགས་ཡོང་གི་དེ་ལ་ད་རྒྱ་མི་བོད་མི་ཟེར་གི་ཡོད་རེད། མདོར་ན་མི་ལས་ཡག་པོ་རེད། ཡོན་ཏན་ཡོད། འཇོན་ཐང་ཡོད་པའི་གི་རྟགས་མཚན་འདྲ་པོ་དེ་རྒྱ་མི་བོད་མི་ཁོ་ཚོ་གི་རྒྱ་མི་བོད་མི་ཟེར་དེ་ཆགས་འགྲོ་གི་ཡོད་རེད། འོ་བྱས་ཙང་ཨ་ནི་ད་ཁྱེད་ཚོ་གི་ལྟ་ན་ང་རྒྱ་མི་བོད་མི་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་པོ་དེ་རེད། བྱས་ཙང་ནི་ད་ལྟ་བསམ་བློ་གཏོང་དུས་དངོས་གནས་སློབ་གསོ་དེ་མི་རིགས་ཀྱི་སྲོག་རྩ་རེད། རིག་གནས་ཀྱི་སྲོག་རྩ་རེད། ཕྲུ་གུ་དེ་ཚོ་ཡོན་ཏན་སྦྱོང་ས་ལ་མ་གཏོང་ན་ཁྲིམས་འགལ་རེད། ལས་རྒྱུ་འབྲས་དང་ཡང་འགལ་བསྡད་ཡོད་རེད། ད་དེ་ལས་སློབ་གསོ་མ་གཏོང་མ་སྤྲད་ཟེར་ཡ་དེ་དཔེ་ཉེན་ཁ་ཚ་པོ་རེད་དྲན་གྱི་འདུག་ད་ད་ལྟ་མི་ང་ཚོ་ཁོང་གི་ཕྱོགས་ལ་ལུང་པ་གཞན་དག་ལ་ཡོད་སྲིད་ཀྱི་རེད་དེ། བླ་མ་བླ་སློབ་དེ་ཚོ་ཁ་ཤས་དཔེ་སྡུག་ཅག་འདུག་ཟེར་གྱི་འདུག་ཁ་སང་ང་ཚོ་སྐད་ཆ་དེ་བཤད་ཚེ་དེ་ཡང་དཔེར་ན་ངའི་ཕ་ཡུལ་སྡེ་དགེ་གི་འདྲི་ཞུ་རྒྱུ་ཡག་ཞིག་གི་ལུང་པ་དེ་ཚོ་རྒན་པ་དེ་ཚོ་ད་ལོ་ཏོག་ཙམ་དྲག་གི་འདུག་མ་གཏོགས་ལ། ཁྱིམ་ཚང་ལ་བཤད་བཤད་དང་ལ་ཆོས་ལུགས་དད་པ་རང་མོས་རེད། ཁྱེད་ཚོ་སྤུ་གུ་གྲྭ་པ་མི་གཏོང་བའི་ག་རེ་ཟེར། ཕ་མ་ལ་བསྙད་དགོས། རུ་ཁག་གི་འགོ་ཁྲིད་ལ་བསྙད་དགོས། དཔེ་བཙན་པོ་བྱེད་ཀྱི་འདུག་ཟེར། ཨ་ནི་སྤུ་གུ་ལོ་18་མ་རེད་ན་གྲྭ་པ་བཟོ་མི་ཆོག་ཟེར་རྒྱ་གར་གྱི་ཁྲིམས་བཏིང་གི་ཡོད་རེད། འོན་ཏེ་ཁྲིམས་ཡོད་པ་དེ་ཁོ་ཚོ་ལབ་ཀྱི་ཡོད་མ། ཆོས་ལུགས་དད་པ་རང་མོས་ཟེར་བ་དེ་མི་ཆེན་པོ་རྒན་རྒོན་དེ་ཚོ་ལ་ཟེར་གྱི་ཡོད་རེད་པ། འོ་དེ་དཀའ་ལས་དཔེ་སྤྲད་ཀྱི་འདུག་ཟེར་གྱི་འདུག་སྤུ་གུ་སློབ་གྲྭ་མ་གཏོང་སྤུ་གུ་དེ་གྲྭ་པ་ཁྲིད་དགོས་ཟེར་ལ། དེ་ག་ནང་བཞིན་གྱི་དངོས་གནས་བཤད་ན་བོད་ལྗོངས་དེ་དོ་དམ་ཡག་ཤོས་རེད་དེ། ཡང་འཇང་མདའ་ཡག་ཤོས་སྐོར་ལ་དཔེ་སྡུག་ཅག་ཡོད་པ་འདྲ། ཁོ་ཚོ་བོད་རང་སྐྱོང་ལྗོངས་ཁོངས་མ་ཐེ་ཟིན་འདྲ་པོ་བྱེད་ཀྱི། ཁ་སང་ང་ཚོ་དོན་དག་དེ་སྐད་ཆ་མང་པོ་བཤད་ཚར་དེ་ཡང་ཁོ་ཚོ་དྲ་ཐོག་གཏོང་ཡོང་གི་འདུག་བ། ད་ལྟ་དྲ་ཐོག་ངས་ཅིག་མཐོང་བྱུང་། ཨ་ནི་དེ་བ་ར་ཀ་ཡོང་གནའ་སྔ་མོ་སྡེ་དགེ་ད་ལྟ་ཚོ་འཇང་མདའ་རྫོང་གི་བ་ར་རྒན་པ་ནང་བ་ར་ཀ་ཡོང་ཟེར་གི་བླ་མ་ཟེར་ན་བླ་སློབ་ཅིག་ཡོད་རེད་ཟེར། དཔེ་མ་སྲིད་པ་སྡུག་ཅག་བྱས་པ་འདྲ། ཁོས་དེ་ནས་གྲྭ་པ་ཁ་ཤས་བྲིས་འདུག་ལ་འཇང་མདའ་ག་གི་ལུང་པ་ག་གི་བྲག་གི་ལོགས་ལ་ཀརྨ་པ་མཁྱེན་ནོ་ཟེར་ན་སྔ་མོ་བྲག་གི་ལོགས་སྐད་ག་པ་དེ་དེ་ཚང་མ་དེ་མ་ཁོ་ས་ཆ་པ་རེད་ཟེར་གི་འདུག་དེ་མི་ལྟོ་མེད་པ་བྱས་སོང་ཟེར། ད་དེའི་ལོགས་ལ་ཁོ་རང་གི་ཡག་ཅིག་གཞན་དག་གི་ཡི་གེ་བཀོད་གི་ཡོད་ད་ག་རེ་བྱས་ན་ཧ་གོ་གི་མི་འདུག་དེ་ནས་འཇང་མདའ་ལུང་པ་དེ་ཕ་ཚི་གོ་ལས་ས་བཅད་བཏང་། འབྲོག་པ་གི་རྩ་བཅད་བྱོས་ཁོ་རང་གི་བཏང་ཁོ་རང་གི་ཐག་བཅད། མི་སེར་གི་སེམས་ན་ད་འཇང་མདའ་རྫོང་གི་རྫོང་དཔོན་ལ་ཨ་ར་ཀ་ཡོང་ཟེར་མི་དེ་དབང་ཆ་ཆེ་རེད་ཟེར་ཡ་ཅིག་ཆོག་ག་འདུག་ཟེར། ཁྲིམས་འགལ་རེད་ད། ཁོ་ཚོ་དེ་ལས་ཨ་ནི་དངུལ་དེ་ལས་དེ་འདྲ་བྱེད་ཡ་གི་ཨ་ནི་ཁྲི་ཐོག་བྱེད་ཡ་གི་སུ་གི་དབང་ཆ་ཅིག་སྤྲད་ཡོད་རེད། ལས་ཀ་ག་རེ་ཡིན་ན་ཁོ་རང་བྱེད་ཆོག་ཡ་གི་པ་སེ་ཅིག་ཡོད་རེད། དེ་མིན་ན་ཁྲིམས་འགལ་རེད། དཔེར་ན་གྲི་ཕ་དྲན་ཟེར་ཡ་དེ་མིན་ན་མི་བཟུང་ཆོག་ལ་མ་རེད། ཁྲིམས་ཀྱི་ལས་ཀ་བྱེད་ཆོག་གི་མ་རེད། དེ་ག་ནང་བཞིན་གྱི་ཨ་ནི་ཆིངས་ཡིག་སྤྲད་ཟེར་གི་འདུག་སྨན་པ་གི་འཛིན་མིན་ན་སྨན་ཤེས་ན་ཡང་ལྟ་ཆོག་གི་མ་རེད། ནད་སྐྱེལ་ཆོག་གི་མ་རེད། དགེ་རྒན་གྱི་འཛིན་མིན་ན་སློབ་གསོ་ཨོ་ཀ་ཚོང་ཟེར་ཡ་དེ་སློབ་ཚན་ཁྲིད་ཆོག་གི་མ་རེད། སློབ་གསོ་བྱེད་དུས་ཨ་ནི་ཁྲིམས་འགལ་རེད། དེ་ནི་གྲི་ཕ་དྲན་མིན་ན་དེ་ལས་བཟོ་ཆོག་གི་མ་རེད། ད་དེའི་བླ་མ་དེ་གི་ཁོ་དཔེ་ང་ཚོ་བོད་ལ་མ་རྩ་ཤན་གྱི་ཡོད་རེད། གཟིམ་ཁང་དམར་པོ་ཅིག་བྱས་ཚར་དུས་ཡིན་ཐང་ཆེན་ཕྱིན་པ་ཆོག་ཅི་བྱས་ན་ཞིག་ད་ཆོག་ཡ་འདྲ་པོ་དེ་འདྲ་བསམ་བློ་འཁོར་ལ་གྲོང་གསེབ་དཔེ་མ་སྲིད་པ་སྡུག་པོ་གཏོང་གི་ཡོད་ས་རེད། དེ་ག་ནང་བཞིན་གྱི་འཇང་མདའ་ལ་ད་སྤུ་གུ་ཆུང་ཆུང་དེ་ཚོ་ཨ་ནི་སེམས་ཕན་བྲལ་བ་མེད་པ་ཞིག་རྒན་པ་ནང་ཁྲིད་འགྲོ་གི་འདུག་ཟེར་གི་འདུག་མི་སེར་གཅིག་གི་མདུན་ལམ་ལོགས་ལ་མི་འཕྲོ་བརླག་གཏོང་གི་ཡོད་རེད་ད། བོད་རང་སྐྱོང་ལྗོངས་ཀྱི་ནང་ལ་དེ་འདྲ་བཟོ་མཁན་ཡོད་ལ་ང་ཧ་ལས་ཏེ་ཞུ། དེ་འདྲ་ཟེར་ལ་དྲ་ཐོག་གཏོང་བསྡད་ཀྱི་འདུག་ཨ། ངའི་སྐད་ཆ་འདི་ཚོ་ཚང་མ་དྲ་ཐོག་གི་སྐད་ཆ་རེད། ཨོ། ཨ་ར་བླ་མ་ཀ་ཡོང་ཟེར་ཡ་དེ་དྲ་ཐོག་ལ་དཔའ་བོ་འདུག་བླ་མ་མདོག་ངན་མ་ཅིག་འདུག་བྱས་ཙང་དེ་འདྲ་བཟོ་མཁན་གྱི་བླ་ལོག་གྲྭ་ལོག་དེ་ཚོ་གི་མི་སྡུག་ཅག་ཡོན་ཏན་མེད་མཁན། ནང་ལ་ཡོན་ཏན་མེད། ཕྱི་ལ་ངོ་ཚ་མེད། སྐུ་ལ་སྡོམ་པ་མེད་མཁན་དེ་ཚོ་གིས་མི་རིགས་ཡར་རྒྱས་ལ་ངོ་རྒོལ་བྱེད། སྲིད་འབྱོར་རིག་གསུམ་ལ་ངོ་རྒོལ་བྱེད། སྤུ་གུ་སློབ་གྲྭ་གཏོང་རྒྱུ་ལ་ངོ་རྒོལ་བྱེད། ད་ཅི་གི་ཡོད་རེད། སློབ་གྲྭ་མ་གཏོང་ན་ཁོ་རང་ཚང་གི་ཁ་ལ་ཉན་ཤོག་ཚ། ཐེ་ཡ་ནང་ལ་སྤུ་མོ་བཙུགས། ཨ་ནི་ཁོ་རང་ཚང་གི་ཕོ་རྒྱུ་མོ་རྒྱུ་ག་རེ་བྱས་ན་དེ་ནང་གི་ཁ་ཉན་མི་དེ་འདྲ་ཅིག་གི་དམིགས་ཡུལ་རེད་འདུག་བ། ད་ལྟ་དྲ་ཐོག་ལ་མང་པོ་ཅིག་དེ་ཁ་དེ་རེད་ཤག་ཁ་ཚོན་འདི་ནང་ལ་ཙོང་ཁ་གཡུང་དྲུང་མགོན་པོ་གི་སྤྲུལ་སྐུ་བ་ཚོད་པ་ཅིག་ཡོད་རེད། དེའི་ནང་ལ་ཡང་བླ་ལོག་གྲྭ་ལོག་གཉིས་ཀྱིས་ང་ལ་ངོ་རྒོལ་བྱེད་བསྡད་ཀྱི་འདུག་འཇང་ད་ཡག་ཤི་འགྲོ་མ་རེད་ཤག་སྐད་བལྟས་ན། བྱས་ཙང་འདི་ཚོ་དངོས་གནས་བྱས་ན་སྔོན་མ་གི་ང་ཚོ་ལྟ་རྒྱ་མཐོང་རྒྱ་ཡོད་མཁན་ཡོན་ཏན་ཡོད་མཁན་གྱི་ཨ་ནི་བླ་མ་ཡག་པོ་དེ་ཚོ་གི་མཛད་རྗེས་ལ་ལྟ་དུས་ཁྱོད་རང་ཚོ་བསམ་བློ་ཅིག་གཏོང་དགོས་ས་རེད། མི་མང་གི་ད་ལྟ་པཎ་ཆེན་རིན་པོ་ཆེ་དབང་ཆ་དེ་འདྲ་ཅིག་ཡོད་རེད་དེ། རྒན་པ་ཅིག་སྐུ་འདྲ་ཅིག་བླ་མ་བཟོ་འགྲོ་བསྡད་ཀྱི་མི་འདུག་ཁོ་ཚོ་གི་ཚང་མ་དེ་སློབ་གསོ་གི་གཏོང་སྤུ་གུ་ལ་སློབ་སྦྱོང་བྱེད་བཅུག་ཟེར་དེ་བྱེད་བསྡད་ཀྱི་འདུག་བ། ངོ་ཆ་རྐྱེན་ཡོད་མཁན་རྒྱུ་ཡོད་མཁན་དེ་ཚོ་ཚང་མ་གི་ད་བསམ་བློ་གཏོང་བསྡད་དེ་ཁོ་ཚོ་གི་ཕྲུ་གུ་སློབ་གྲྭ་གཏོང་དེ་ལ་འགྲོ་སོང་གཏོང་གི་རེད་མ་གཏོགས་ལ་གྲྭ་པ་ལ་འགྲོ་སོང་གཏོང་རྒན་པ་ལ་འགྲོ་སོང་གཏོང་བཟོ་གི་མི་འདུག་བ། ད་ཡོན་ཏན་མེད་མཁན་འོ་ད་སྡུག་ཤོས་དེ་ཚོ་དེ་རེད། དཔེར་ན་ད་ལྟ་ཨ་ལེ་གྲུབ་མཐའ་ཆགས་སྡང་གི་ཆེད་དུ་ལ་ཨ་ལེ་བྲག་གི་ལོགས་ལ་ཡི་གེ་བརྐོས་ག་ཟེར། ཀརྨ་པ་མཁྱེན་ནོ་ཟེར་བརྐོས་ག་ཟེར། མ་གཏོགས་ཤིག་མེད་པ་བྱས་ལ་རིག་གནས་གསར་བརྗེ་སྐོར་མ་གཏོགས་ཟིག་དེ་ཚོ་གཏོགས་ཡོད་ས་རེད། འོ་དེ་འདྲ་རེད། བྱས་ཙང་ང་ཚོ་ དངོས་གནས་མིག་སྔར་བོད་རིགས་མི་མང་ནང་གི་བསམ་བློ་ཡང་དག་པ་ཅིག་གཏོང་ལ་བླ་ལོག་གྲྭ་ལོག་དེ་ཚོ་ཁ་ལ་མ་ཉན་མ་གཏོགས། ཁྱོད་རང་ཚོ་གི་མདུན་ལམ་ལ་ཕྲུ་གུ་ཚོ་གི་མདུན་ལམ་ལ་ཡ་རེད། ཕྲུ་གུ་ཡིན་གཅིག་མིན་གཉིས་སློབ་གྲྭ་གཏོང་གི་རེད་མ་གཏོགས། སློབ་གྲྭ་མ་གཏོང་ན་ཁྲིམས་འགལ་རེད། ཨ་ནི་སློབ་གསོ་གི་ད་ལྟ་教育法ཟེར་གྱི་དེ་ངས་སང་ཉིན་ནང་ག་ལེ་ཞིག་རིམ་པ་བཞིན་དུ་ངོ་སྤྲོད་ཅིག་ཞུ་ཡོང་། ཨ་ནི་ཁྱེད་རང་ཚོ་དེ་ཚོ་ཉན་རོགས་གྱིས། བཀྲ་ཤིས་བདེ་ལེགས། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་གཉིས་སོང་རྡོག་བྲོ་མཛེས་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞི་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་གཡང་རྟེན་འཁོར་སོང་། གདོང་ནས་གཉེན་སོང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་གཉིས་སོང་ཡིད་འགྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་འབུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱིས་བཏབ་པའི་སྨོན་ལམ། ཅི་བསམ་ལྷུན་གྱིས་འགྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞི་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་ཐང་གཡང་གི་སྨོན་ལམ། སྐྱིད་སྡུག་ལུང་རྒྱུན་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ།